བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་ཀྲམ་དང་ཤོག་དངུལ་ཐོག་མར་བྱུང་སྟངས། འགྲོ་བ་མིའི་རིགས་ནི་མཉམ་གནས་རུབ་འདུས་ཀྱིས་འཚོ་དགོས་པའི་སྤྱི་ཚོགས་ཤིག་ཡིན་པར་བརྟེན། འཚོ་བའི་ཁྲོད་ཀྱི་ཟས་གོས་སོགས་ཆ་རྐྱེན་མང་ཆེ་བ་ནི་གཞན་ལ་བརྟེན་ནས་ཐོབ་དགོས་པ་ཞིག་མ་གཏོགས། མི་རེ་རེ་བ་དང་ཚོགས་སྡེ་བྱེ་བྲག་པ་རྐྱང་པས་རང་གི་དགོས་མཁོ་ཡོངས་རྫོགས་རྩོལ་སྒྲུབ་ཐུབ་པ་ཞིག་མིན། དེར་བརྟེན། ཟས་གོས་སོགས་མིའི་འཚོ་བའི་ཆ་རྐྱེན་མང་པོ་ཞིག་ནི། རང་གཞན་གཉིས་ཀའི་དགོས་མཁོ་གཞི་ལ་བཞག་སྟེ། ཕན་ཚུན་བརྗེ་ལེན་བྱ་བའི་ཚོང་གི་ལམ་སྲོལ་ནི། ལོ་སྟོང་ཕྲག་འགའ་ཤས་ཀྱི་གོང་ནས་བྱུང་ཡོད། བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་དངུལ་སྔ་ཤོས་ནི་འགྲོན་བུ་ཡིན་འདུག་པ་དང་། འགྲོན་བུ་དངུལ་གྱི་དོད་དུ་བེད་སྤྱོད་བྱས་ནས་ད་ལྟའི་བར་མི་ལོ་4000་ལྷག་ཙམ་ཕྱིན་ཡོད་པ་ལོ་རྒྱུས་སྨྲ་བ་རྣམས་ཀྱིས་བཤད་ཀྱི་ཡོད། འགྲོན་བུ་དངུལ་གྱི་དོད་དུ་བེད་སྤྱོད་གཏོང་སྲོལ་མ་བྱུང་བའི་གོང་ནས་མིའི་སྤྱི་ཚོགས་ནང་ཚོང་ལས་ཀྱི་གཞི་རྩ་ཞིག་དར་ཡོད་ཀྱང་། སྐབས་དེར་ཕྱུགས་རིགས་དང་། ཟས་གོས་སོགས་དངོས་རྫས་དང་དངོས་རྫས་བརྗེ་རེས་བྱ་བ་མ་གཏོགས། དངོས་རྫས་ཀྱི་དོད་དུ་གསེར་དངུལ་ལྟ་བུའི་རིན་པོ་ཆེ་དང་། དེའི་མཚོན་བྱེད་བེད་སྤྱོད་གཏོང་བའི་སྲོལ་བྱུང་མེད། ཕྱིས་སུ་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ། བོད་ལ་གསེར་དངུལ་གྱི་གཏེར་ཁ་སྔོག་འདོན་བྱེད་པའི་ལག་རྩལ་བྱུང་བ་ནས་བཟུང་། རིམ་གྱིས་དངོས་རྫས་ཀྱི་དོད་དུ་གསེར་དངུལ་སོགས་རིན་པོ་ཆེའི་རིགས་སྤྲོད་པའི་སྲོལ་བྱུང་ཡོད། བོད་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ། བོད་དུ་གསེར་དངུལ་གྱི་བཀོལ་སྤྱོད་གཞི་རྒྱ་ཆེན་པོར་གྱུར་འདུག་པར་བརྟེན། འཇལ་ཆས་ལ་གསོར་དང་། གཤོར་ཆས་ལ་བྲེ། འདེགས་ཆས་ལ་སྲང་བཅས་བོད་ལ་འཇལ་གཤོར་འདེགས་གསུམ་གྱི་ཚད་གཞི་གཏན་འབེབས་མཛད། འདིས་བོད་ཀྱི་འཚོ་བ་དང་དཔལ་འབྱོར་ཡར་རྒྱས་འགྲོ་བར་ཕན་ནུས་ཆེན་པོ་ཐོན་ཡོད། བོད་བཙན་པོའི་རྒྱལ་རབས་ཀྱི་མཇུག་དང་། བསྟན་པ་ཕྱི་དར་གྱི་སྐབས་སུ་ཡང་། སྔ་མོའི་ལམ་སྲོལ་ལྟར་གསེར་དངུལ་ལ་བརྟེན་ནས་ཉོ་ཚོང་བྱས་པ་དང་། དངོས་རྫས་བརྗེ་ལེན་བྱེད་པའི་ལམ་སྲོལ་སྔར་མུས་བཞིན་དར་ཁྱབ་ཡོད་པར་བརྟེན། འཇལ་གཤོར་འདེགས་གསུམ་གྱི་སྔ་མོའི་ཡོ་བྱད་རྣམས་འཚོ་བའི་ཁྲོད་མུ་མཐུད་བེད་སྤྱོད་རྒྱུན་གནས་བྱུང་ཡོད་ལ། དེང་རབས་ཚན་རིག་དང་མཐུན་པའི་འཇལ་གཤོར་འདེགས་གསུམ་གྱི་ཡོ་བྱད་རྣམས་ཀྱང་སྔ་མོའི་གཞི་རྩ་ལ་བརྟེན་ནས་བྱུང་བ་ཞིག་ཡིན། ཕྱི་ལོ་1620་ལོ་ཙམ་ནས་བལ་ཡུལ་དུ་ཡམ་བུ་དང་། པར་ཏན། སྦ་དགོན་ཞེས་བལ་པོའི་རྒྱལ་ཕྲན་གསུམ་ཡོད་པ་ཀུན་གྱིས་བོད་ནས་ཚྭ་དང་བལ། ལུག་ཇ། སྣམ་བུ། སྨན་རྩྭ། པགས་རིགས་སོགས་ཉོ་སྒྲུབ་བྱེད་ཀྱི་ཡོད་པ་དང་། བོད་མི་རྣམས་ཀྱིས་ཀྱང་བལ་ཡུལ་ནས་ཟངས་དང་། ལྕགས་རིགས། སྐུ་རྟེན། སྨན་གྲོང་བཅས་ཉོ་སྒྲུབ་བྱས་ཏེ། བལ་བོད་ཀྱི་བར་ཚོང་ལས་ཀྱི་འབྲེལ་བ་རྒྱ་ཆེ་ཙམ་བྱུང་ཡོད། ཚོང་འབྲེལ་གྱི་བརྒྱུད་རིམ་དེའི་ནང་། བལ་བོད་ཀྱི་ཚོང་པའི་བར་དུ་བལ་ཊམ་བཀོལ་སྤྱོད་ཆེན་པོ་བྱུང་ཡོད་པ་མ་ཟད། བོད་མིའི་ནང་ཁུལ་དུ་ཡང་བལ་ཊམ་བེད་སྤྱོད་བྱ་བའི་དུས་སྐབས་ཤིག་བྱུང་ཡོད། འོན་ཀྱང་། ཕྱིས་སུ་རིམ་གྱིས་བལ་པོ་གཞུང་གིས་དངུལ་ཊམ་ལ་ཟངས་དང་། ཏི་ཚའི་ལྷད་མང་པོ་བརྒྱབ་སྟེ། ལྷད་ཅན་མང་པོ་སྤྱི་ཚོགས་ཁྲོད་འདོན་སྤེལ་བྱས་པར་བརྟེན། མ་རབས་ཀྱི་བྱེད་སྤྱོད་དེས་བོད་ཀྱི་ཚོང་པ་རྣམས་ལ་ཕོག་ཐུག་ཆེན་པོ་བྱུང་ཡོད་པ་མ་ཟད། གནས་ཚུལ་གཞན་དག་འགའ་ཤས་ཀྱི་ཐོག་ནས་ཀྱང་བལ་བོད་བར་ལ་མི་མཐུན་པའི་འགལ་ཟླ་བྱུང་བར་བརྟེན། རྒྱལ་དབང་འཇམ་དཔལ་རྒྱ་མཚོའི་སྐུ་དུས་ཏེ། ཕྱི་ལོ་1791་ལོར་བལ་ཊམ་བོད་ནང་དུ་བེད་སྤྱོད་བྱ་རྒྱུར་ཚོད་འཛིན་གནང་བ་རེད། བོད་དུ་བལ་ཊམ་འགྲོ་རྒྱུག་མཚམས་འཇོག་བྱས་པའི་རྐྱེན་གྱིས་དུས་ཡུན་ཐུང་ངུའི་རིང་དངུལ་50་མ་སོགས་དངུལ་རྡོ་ཚད་མ་རིགས་བཞི་བོད་དུ་བཀོལ་སྤྱོད་བྱུང་འདུག་ཀྱང་། འདི་དག་ནི་གཙོ་བོ་རིན་པོ་ཆེའི་རིན་ཐང་གི་ངོ་བོའི་ཐོག་ནས་བེད་སྤྱོད་དང་འགྲོ་རྒྱུག་བྱུང་བ་མ་གཏོགས། རྒྱལ་ཁབ་ཅིག་གིས་གཏན་འབེབས་བྱས་པའི་སྒོར་མོའི་ངོ་བོའི་ཐོག་ནས་བེད་སྤྱོད་བཏང་བ་མ་ཡིན་པ་ལོ་རྒྱུས་ཀྱི་ཟུར་མང་པོ་ནས་རྟོགས་ཐུབ། བདེ་མོ་ཧོ་ཐོག་ཐུ་འཇམ་དཔལ་བདེ་ལེགས་རྒྱ་མཚོ་མཆོག་གིས། སྲིད་སྐྱོང་གི་ཐུགས་འགན་བཞེས་པའི་སྐབས། དངོས་ཡོད་དགོས་མཁོ་དང་བསྟུན་ནས་བོད་རང་གི་དངུལ་ལོར་བཟོ་བའི་ཇུས་འགོད་གནང་བ་ནས་བཟུང་རིམ་གྱིས་ཕྱི་ལོ་1791་ལོར་13ཞེ་5་ཞེས་པའི་དངུལ་ལོར་གསར་བཟོ་མཛད། དངུལ་ལོར་འདི་ལ་13ཞེ་5་ཞེས་མིང་ཐོགས་དོན་ནི། རབ་བྱུང་13་པའི་ལོ་45་པ་ལ་བཟོས་པའི་རྒྱུ་མཚན་གྱིས་ཡིན་ལ། འདིའི་རིན་ཚད་ནི་ཞོ་གང་སྐར་ལྔ་ཡིན། ཕྱི་ལོ་1792་ལོར་13ཞེ་6་ཅེས་པའི་དངུལ་ལོར་ཞིག་བོད་གཞུང་གིས་འགྲེམས་སྤེལ་གནང་། སྔར་བཞིན་རབ་བྱུང་13་པའི་ལོ་46་པ་ལ་བཟོས་པའི་རྒྱུ་མཚན་གྱིས་མིང་དེ་ལྟར་བཏགས། དངུལ་ལོར་འདིའི་འཆར་འགོད་དང་མཛེས་རིས་གང་ཅི་13ཞེ་5་ལས་ཤིན་ཏུ་གྲ་རྒྱས་པོ་ཡོད་ཀྱང་། རིན་ཚད་ནི་13ཞེ་5་དང་མཚུངས་པར་ཞོ་གང་སྐར་ལྔ་ཡིན། དེ་ལྟར་བཟོ་ལྟ་དང་རིན་ཐང་མ་འདྲ་བའི་བོད་དངུལ་སྣ་ཚོགས་བཟོས་ཡོད་ཀྱང་། རིགས་ཤིག་བཟོ་སྐྲུན་བྱས་པ་ཙམ་མ་གཏོགས། བོད་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་མཐུན་མིན་གྱི་རྐྱེན་པས་ཚོད་འཛིན་གནང་སྟེ། དངོས་སུ་སྤྱི་ཚོགས་ནང་གཞི་རྒྱ་ཆེན་པོ་བེད་སྤྱོད་གཏོང་མ་བཅུག་པ་ཡང་ཡོད། ཕྱི་ལོ་1850་ལོར་ དགའ་ལྡན་ཕོ་བྲང་ཞེས་པའི་དངུལ་ལོར་བསྐྱར་དུ་བཟོ་སྐྲུན་གནང་། དངུལ་ལོར་དེ་ནི་བོད་ཀྱི་ལོ་རྒྱུས་ཁྲོད་ཁྱབ་རྒྱུག་ཆེ་བའི་དངུལ་ལོར་ཞིག་ཡིན་པ་དང་། དངུལ་ལོར་འདིའི་བཟོ་དབྱིབས་ཀྱི་པར་གཞི་མི་འདྲ་བ་15་ཙམ་བྱུང་ཡོད་ལ། ལོ་ངོ་80འི་རིང་ལ་གསར་བཟོ་འགྲེམས་སྤེལ་དང་། ལོ་ངོ་བརྒྱ་ཕྲག་རིང་བོད་ཀྱི་ཚོང་རའི་ནང་བཀོལ་སྤྱོད་ཆེན་པོ་བྱུང་བ་ཞིག་རེད། ཕྱི་ལོ་1895་ལོར་གཙང་ཁུལ་དུ་15་28་ཅེས་པ་དང་15་30། 15་40་ཞེས་པའི་དངུལ་ལོར་རིགས་གསུམ་གསར་བཟོ་བྱས་ཡོད་པ་དེ་དག་ནི། གཙོ་བོ་གཙང་ཁུལ་དུ་འཁོར་རྒྱུག་བྱས་པའི་དངུལ་ལོར་རིགས་ཤིག་ཡིན་ལ། དེ་དག་གི་རིན་ཚད་ནི་ཞོ་གང་དང་སྐར་ལྔ་ཡིན། ཕྱི་ལོ་1909་ལོར་བོད་གཞུང་གིས་རྒྱ་གར་དང་དབྱིན་ཇི་ནས་དངུལ་བཟོ་འཕྲུལ་ཆས་ནང་འདྲེན་བྱས་ཏེ། སྐལ་བཟང་ཊམ་ཀ་ཞེས་པའི་དངུལ་ལོར་གསར་བཟོ་གནང་བ་ནས་རིམ་གྱིས་སྐལ་བཟང་ཊམ་ཀ་ཞོ་གང་སྐར་ལྔ་ཅན་དང་ཞོ་གང་སྐར་ཆུང་སྐར་ལྔ། སྲང་གསུམ། སྲང་གང་ཞོ་ལྔ། ཊམ་ཀ་གསར་བ་སྲང་ལྔ། ཞོ་གསུམ། ཞོ་ལྔ་ཅན་སོགས་བཟོས་པ་རྣམས་བོད་ཀྱི་མང་ཚོགས་དང་ཚོང་རའི་ཁྲོད་འཁོར་རྒྱུག་ཆེན་པོ་བྱུང་ཡོད། སྤྱིར་སྤྱི་ལོ་1911་ལོར་བོད་ཀྱི་ཤོག་དངུལ་ཐོག་མ་སྟེ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཞེས་ཆུ་དཔར་གསང་རྟགས་དང་། མདུན་དུ་གངས་རི་དང་སེང་གེ། རྒྱབ་རིས་སུ་ཀྲམ་50་ཐམ་པའི་གནས་གོང་ཅན་གྱི་ཤོག་དངུལ་ཚོས་གཞི་སྔོན་པོ་ལ་ཚེ་རིང་དྲུག་སྐོར་དང་། ཀྲམ་25་ཚོས་གཞི་ལི་ཡང་ལ་མཐུན་པ་སྤུན་བཞི། ཀྲམ་15་ཚོས་གཞི་རྒྱ་སྨུག་ལ་རྫས་བརྒྱད། ཀྲམ་10་ཚོས་གཞི་དམར་པོ་ལ་རྟགས་བརྒྱད། ཀྲམ་5་ཚོས་གཞི་ལྗང་སྐྱ་ལ་འདོད་ཡོན་སྣ་ལྔའི་རི་མོས་བརྒྱན་པ་སྦུག་དམ་དམར་པོ་དང་། དངུལ་ཁང་གི་ཐམ་ཀ་ནག་པོ་ཡོད་པ་བཅས་འགྲེམས་གཏོང་གནང་། ཐོག་མའི་སྐབས་ཀྱི་ཤོག་དངུལ་མང་ཆེ་བ་ནི་ལག་རྩལ་ཞན་པ་དང་། རྒྱུ་ཆའི་སྤུས་ཚད་སྐྱོ་བ། ཤིང་པར་ཡིན་པ་སོགས་ལ་བརྟེན་ནས་ཤོག་དངུལ་ཚད་ལྡན་ཞིག་བཟོ་སྐྲུན་ཐུབ་ཀྱི་མེད་པར་བརྟེན། ཕྱིས་སུ་ཀ་ལི་ཀ་ཏར་འཕྲུལ་འཁོར་ཐོག་ཤོག་དངུལ་ཚོན་ཁྲ་མ་པར་འདེབས་སློབ་སྦྱོང་བྱེད་པར་ཤོད་ཕྱག་ན་རྟ་མགྲིན་དབང་རྒྱལ་དང་། འདུལ་གཞིས་རྩེ་དྲུང་དངོས་གཞི་ཐུབ་བསྟན་ཀུན་མཁྱེན་གཉིས་གཏོང་གནང་མཛད། ཁོང་ཉིད་སློབ་སྦྱོང་ཐོན་ནས་བོད་དུ་ཕྱིར་འཁོར་རྗེས། ཤོག་དངུལ་ལྕགས་རི་ཚོན་ཁྲ་མ་མདུན་ལ་གངས་རི་དང་། སེང་གེ། རྒྱབ་ཏུ་སྟག་སེང་ཁྱུང་འབྲུག་ཡོད་པ་དངུལ་སྲང་50་དང་། དངུལ་སྲང་100་ཐམ་པ། དངུལ་སྲང་10། དངུལ་སྲང་5། དངུལ་སྲང་25་ཅན་སོགས་པར་འགྲེམས་གནང་འདུག་མོད། དེ་དག་ཀྱང་ཤོག་བུའི་སྤུས་ཚད་དང་། པར་རིས་བཀོད་སྒྲིག་མཛེས་རྩལ་སོགས་དེ་ཙམ་འཐུས་སྒོ་ཚང་བ་བྱུང་ཐུབ་མེད་པར་བརྟེན། བོད་ཀྱི་ཁྲོམ་རའི་ནང་ཤོག་དངུལ་རྫུན་མ་ཐོན་པའི་གནས་ཚུལ་སྔ་ཕྱི་དུ་མ་བྱུང་བ་རེད། རིམ་གྱིས་བོད་ཀྱི་ཤོག་དངུལ་པར་སྐྲུན་གྱི་ཉམས་མྱོང་དང་ལག་རྩལ། འཕྲུལ་ཆས། ཤོག་བུ་བཅས་ཕྱོགས་ཡོངས་ནས་འཕེལ་རྒྱས་སུ་ཕྱིན་ཏེ། ཤོག་དངུལ་རྗེས་མ་རྣམས་ཀྱི་ངོས་སུ་ཚོན་མདོག་གཅིག་ཅན་ནས་ཚོན་མདོག་གཉིས་ལྡན་དང་གསུམ་ལྡན། རི་མོའི་མཛེས་རིས་ཀྱང་སྔར་ལས་ཕུན་སུམ་ཇེ་ཚོགས་སུ་བཏང་སྟེ། སྟོབས་དང་དཔའ་རྩལ་མཚོན་པར་བྱེད་པའི་སྲོག་ཆགས་ཀྱི་གཟུགས་རིས་སྣ་ཚོགས་བཀོད་ཡོད་ལ། རི་མོའི་ཚགས་ཇེ་ཞིབ་དང་། གཟུགས་རིས་ཇེ་ལེགས་སུ་བཏང་སྟེ། ཤོག་དངུལ་རིགས་མི་འདྲ་བ་བཅུ་ཕྲག་ལྷག་ཅིག་པར་འགྲེམས་གནང་ཡོད། དེ་སྔ་བོད་ཀྱི་དངུལ་ལོར་པར་འདེབས་བྱེད་པའི་སྐབས། མིའི་ལག་ཤུགས་རྐྱང་པ་ལ་བརྟེན་ནས་བྱེད་དགོས་ཀྱི་ཡོད་ཀྱང་། ཕྱི་ལོ་1928་ལོར་བྱང་ངོས་པ་རིག་འཛིན་རྡོ་རྗེས། མདོག་བདེ་ཆུ་ཤུགས་གློག་འདོན་ཁང་གསར་སྐྲུན་བྱས་པའི་རྗེས། གྲྭ་བཞི་གློག་འཕྲུལ་ཁང་ངོ་མཚར་མཐའ་ཡས་རིག་འཕྲུལ་གཏེར་མཛོད་ཁང་ཆེན་མོ་གསར་རྒྱག་དང་འབྲེལ། མདོག་བདེ་ཆུ་ཤུགས་གློག་འདོན་ཁང་ནས་གྲྭ་བཞིར་གློག་བཏང་སྟེ་གློག་ཤུགས་དང་འཕྲུལ་ཆས་ལ་བརྟེན་ནས་དངུལ་ལོར་པར་འདེབས་ཀྱི་ལག་རྩལ་འཕེལ་རྒྱས་བྱུང་ཡོད། ཕྱི་ལོ་1918་ལོར། ༸གོང་ས་13་པ་ཆེན་པོ་མཆོག་གི་སྐུ་དུས་སུ། ཚ་རོང་བས་ནོར་བུ་གླིང་གའི་ནུབ་ཏུ་དངུལ་ལོར་བཟོ་གྲྭ་གསར་འཛུགས་གནང་སྟེ། སྲང་20་ཅན་གྱི་གསེར་ཊམ་གསར་བཟོ་དང་འགྲེམས་སྤེལ་བྱས། མདོར་ན། དགའ་ལྡན་ཕོ་བྲང་བས་བོད་ཀྱི་ཆབ་སྲིད་བསྐྱངས་པའི་ལོ་ཡུན་དེ་དག་གི་རིང་ལ། གསེར་སྒོར་དང་དངུལ་སྒོར། ཟངས་སྒོར་སོགས་རིན་ཚད་མི་འདྲ་བའི་དངུལ་ལོར་མང་པོ་ཞིག་བཟོ་སྐྲུན་བྱས་པ་རྣམས་ནི། བོད་ཀྱི་མང་ཚོགས་དང་ཁྲོམ་ར་གཉིས་ཀའི་ནང་བཀོལ་སྤྱོད་ཚད་ལྡན་བྱུང་ཡོད་ཀྱང་། དེ་དག་ལ་སྐྱེལ་འདྲེན་དང་དོ་དམ་གྱི་ཆ་ནས་སྟབས་མི་བདེ་བའི་སྐུ་ངལ་ཞིག་ཡོད་པར་བརྟེན། ཤོག་དངུལ་རིགས་གསར་བཟོ་བྱས་པ་སྤྱི་ཚོགས་ཁྲོད་དུས་ཐུང་ནང་ཁྱབ་འཕེལ་ཆེན་པོ་ཕྱིན་པ་ཡིན། བོད་དངུལ་ནི་ཕྱི་ལོ་དུས་རབས་18་པའི་མཇུག་ཏུ་ཐོག་མར་བོད་ཊམ་བཟོ་སྐྲུན་གྱི་ལས་གཞི་ཚུགས་པ་ནས། ཕྱི་ལོ་དུས་རབས་20་པའི་དུས་དཀྱིལ་བར་ཏེ། ལོ་ངོ་བརྒྱ་ཕྲག་ལྷག་གི་ལོ་རྒྱུས་ལས་མེད་ཀྱང་། དུས་ཡུན་ཐུང་ངུའི་ལོ་རྒྱུས་དེའི་རིང་དངུལ་ཊམ་དང་། གསེར་ཊམ། ཟངས་ཊམ། ཤོག་དངུལ་སོགས་རྒྱུ་ཆ་དང་། རིན་ཚད་མ་འདྲ་བའི་བོད་དངུལ་མང་པོ་བཟོ་སྐྲུན་ཐུབ་ཡོད་པ་མ་ཟད། དེ་དག་གི་ལག་རྩལ་དང་སྤུས་ཚད་བཅས་འཕེལ་རྒྱས་སུ་ཕྱིན་པ་དང་མཉམ་དུ། བོད་དངུལ་བཀོལ་སྤྱོད་ཀྱི་ཁོར་ཡུག་ཀྱང་གང་འཚམ་རྒྱ་ཆེན་པོ་བྱུང་ཡོད་པ་ནི། དཔལ་འབྱོར་དང་ཆབ་སྲིད་ཀྱི་ལོ་རྒྱུས་གང་ཅིར་ཕན་ཐོགས་ངེས་ཅན་ཡོད་པའི་གནས་སྟངས་དམིགས་བསལ་བ་ཞིག་ཏུ་གྱུར་ཡོད།